ང་རང་ཚོ་ད་རྒྱ་གར་ལ་སླེབས་པའི་རྗེས་ལ་ཡ་ཕལ་ཆེར་ཅིག་ཆོས་བརྒྱུད་ཚང་མ་ལོ། ཕྱོགས་གཅིག་ནས་དབུ་ཁྲིད་ཚོས་དུས་དུས་དུས་ལ་ཡ་ད་ཅིག་མཇལ་འཛོམས་ཡོང་གི་ཡོད་རེད། དེ་སྔ་བོད་ལ་ཡིན་ན་ཨ་ནི་ཁོ་ད་ཧ་ལམ་པའི་མཇལ་འཛོམས་ཡོང་ཟེར་གི་ཉུང་ཉུང་ཅིག་རེད། ད་རྒྱ་གར་ལ་ཡ་ང་ཚོ་ད་ཅིག་དེ་འདྲའི་གོ་སྐབས་དེ་མང་དུ་ཕྱིན། བྱས་བྱས་ཨ་ནི་དངོས་གནས་རང་ད་ས་སྐྱ་བདུད་འཇོམས་རིན་པོ་ཆེ་རེད། ད་ཁྱེད་ཚོ་ད་དེ་ད་འབྲུག་པ་བཀའ་བརྒྱུད་བརྩིས་པ་ཡིན་ན་ད་ཐོག་མ་རིན་པོ་ཆེ་འབྲུག་པ་ཐུགས་སྲས་རིན་པོ་ཆེ་ད་ཡོད་པའི་སྐབས་དུས་ལ་ཡ་ད་ཞེ་དྲག་ཐུགས་ཁུར་ཆེན་པོ། བོད་བསྟན་སྲིད་སྤྱིའི་དོན་དག་ལ་ཡ་ཞེ་དྲག་ཐུགས་ཁུར་ཆེན་པོ་ཡག་པོ་ཞེ་པོ་ཡིན། སྐུ་གཟུགས་དེ་རྩིས་ཀ་ཞུ་བ་རེད་དེ། ད་འདི་གོ་ད་དེ་ཞེ་པོ་དེ་ད་རང་ཡིན་འཛུགས་ཤ་ཆགས་ཤག་རིན་པོ་ཆེ་ཐུགས་སྲས་རིན་པོ་ཆེ་གཤགས་འགྲོ་མཁན་དེ་སྐུ་གཟུགས་རྩིས་ཀ་ཨེ་ནི་གསུང་དེ་རྩིས་ཀ་དངོས་གནས་རང་དུ་རྣམ་དཔྱོད་དེ་གཞན་དང་མི་འདྲ་རེད། ཨེ་ནི་ཡི་གེ་འབྲུག་པ་པདྨ་དཀར་པོའི་གསུང་འབུམ་པར་རྒྱག་མཚོན་པའི་ཅིག་དེ་ཚོའི་གྲས་གནང་དུས་རིན་པོ་ཆེ་ཁོ་རང་འཚོ་བ་ངན་ངོན་ཙམ་བྱས་ནས་བཞུགས་ཤག་མ་རེད་པས། རེད་པ་ཡ། དེ་སྤྱི་ཚོགས་སྤྱི་མཚུངས་ཀྱི་ད་སུད་སི་ཞེས་ཞུ་མ་གཏོགས་ཅིག་དེ་འདྲའི་གི་ཅིག་དམིགས་བསལ་གྱི་མི་ད་ཡང་ག་སོགས་དེ་ཟུར་དུ་བཟོ་ཡ་དེ་གས་མེད་པའི་སྐད་ཆ་ཞིག་གོ་སོང་། རེད་པ་ཡ། དངོས་གནས་རང་དེ་དུས་དཀའ་ལས་ཞེ་དྲག་བརྒྱབ་པ་རེད། རིན་པོ་ཆེ་སྐུ་ལས་ཞེ་དྲག་བསྐྱོན་སོང་། ཞེ་དྲག་ཡག་པོ་ཡིན། ད་འབྲུག་ཆེན་རིན་པོ་ཆེ་དེ་དུས་ཆུང་ཆུང་རེད། ད་མི་ཡར་དགུང་ལོ་ཡར་སོན་བྱས་ད་ཡག་ཐག་ཆོད་རེད། རིན་པོ་ཆེ་དབུ་ཞྭ་ནག་པོ་རེད་དེ་ད་དཔེ་འབྲལ་མེད་ཞེ་པོ་ཅིག་གནང་དགོས་གི། བྱས་ནས་གང་ལྟར་ཡིན་ནི་ས་སྐྱ་བདག་ཁྲི་རིན་པོ་ཆེ། ད་དེང་ག་འདྲ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་ནས་མི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་ཅིག་རེད། ཨ་ནི་ཀམ་ཚང་ཆ་བཞག་ན་ཨ་ནི་ཀམ་པ་སྐུ་གོང་མ་དེ་ཞེ་དྲག་ཡག་པོ་ཡིན། ཨ་ནི་ཨ་འདྲ་ཡང་སྲིད་རིན་པོ་ཆེ་ཞེ་དྲག་ཡག་པོ་འདུག་དགུང་ལོ་གཞོན་གཞོན་དགོངས་པ་ཆེན་པོ། སློབ་སྦྱོང་ལ་ཡང་ཐུགས་སྣང་ཡོད་དོ། དེའི་ཅིག་ཨ་ནི་བསྟན་པ་རིས་མེད་ཀྱི་ད་གཞུང་གཟིགས་ཡ་ལ་ཡང་ཐུགས་སྣང་ཡོད་དོ་ཅིག་གི་དཔེ་ཡག་པོ་འདུག་